གཅིག་ལ་ཆེ་ཆེ་ཨ་ནི་ད་ག་ནང་བཞིན་ང་ཚོ་གི་ཕ་ཡུལ་གཅིག་པ་སྤུན་ད་གྲོགས་པོ་གྲོགས་མོ་ཚང་མ་ལ་དེ་ལ་ངའི་བུ་མོ་གི་ད་དེ་གི་མཛད་སྒོ་ལ་རྣམ་པ་ཚོ་ཚང་མ་ལ་ཕེབས་པ་དེ་ལ་དཔེ་མི་སྲིད་ཀྱི་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཚང་མ་ལ་དངོས་གནས་ཀྱི་དེ་རིང་གི་གནམ་གཤིས་གྲང་མོ་ད་དེ་འདྲའི་གི་སྐབས་དེ་ལ་ཨ་ནི་ཚང་མ་གི་དོ་སྣང་གནང་ནས་སོ་སོ་གི་བརྩེ་དུང་བརྩེ་བ་དམ་ཚིག་གི་ཐོག་ནས་དེ་ལ་ཕེབས་པ་དེ་ལ་ང་ནང་མི་ཚང་མས་གི་ཚབ་ཞུས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། འདི་དང་ད་ལན་དང་པོ་དེ་ལ་ང་གི་ཞུ་ཡི་ལ་ད་ང་ཨ་མ་ཅིག་ཡིན་པའི་ཆ་ནས་སོ་སོའི་ཨ་མ་ཟེར་མཁན་དེ་ཚང་མའི་གི་ལ་བརྩེ་དུང་ཆེ་ཤོས་དང་ཨ་མ་རེད་བ། ད་ང་རང་འཛམ་བུ་གླིང་ནང་ལ་ཨ་མ་གི་ཕྲུ་གུ་ལ་བརྩེ་དུང་ཆེ་ཤོས་ཨ་མ་གི་གནང་གི་རེད། དེ་ཡིན་དུས་ཨ་ནི་ང་ཕྲུ་གུ་གཉིས་ཆ་བཞག་ཡིན་ན་ཕྲུ་གུ་གཉིས་དཔེ་མི་སྲིད་ཀྱི་ད་ལྟ་བར་དུ་དངོས་གནས་ཀྱི་སོ་སོ་གི་རྐང་པའི་སྒང་ལ་ཕྲུ་གུ་གཉིས་ཆ་བཞག་ན་ཕྲུ་གུ་སོ་སོ་གི་ལས་ཀ་བྱེད། ནང་མི་ལ་ཕན་ཐོགས་བྱེད། ནང་གི་ཕ་མ་ཕ་བ་ཕ་མ་ལ་བརྩི་སྲུང་བྱེད། མཉམ་དུ་བསྡད་ནས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཡིན། དེ་ཡིན་དུས་ཨ་ནི་དང་པོ་སྔོན་ལ་ངའི་བུ་ལ་མཇལ་དར་ཅིག་དང་ཨ་ནི་གསོལ་རས་ཅིག་ཕུལ་ཡས་ཡིན། ནང་མི་གི་ཚབ་བྱས་ཁོ་རང་གཉིས་ནང་མི་གི་ཕ་མ་གཉིས་ཀྱི་ཕ་མ་རང་གི་ཆ་རོགས་བྱས། ཕ་མ་ཁོ་རང་ཉན་པོ་བྱས། ཕ་མ་གི་ནང་གི་ཟླ་བོ། ཨ་ནི་དཔའ་མོ་གི་ཨ་མ་ཟེར་བཀའ་དྲིན་ཆེན་པོ་དངོས་གནས་རེད་ལ། ཨ་མ་ཡང་ཐོག་མ་ལ་ཨ་ཕ་རེད་ལ། ཡ་ཨ་མ་གཅིག་པོ་ལ་ཨ་ཕ་ཚང་མ་འོག་འགྲོ། ཨ་ཕ་སོ་སོ། ཨོ་ད་ད་ཨ་མ། བུ་རྣམས་ལ་དངོས་གནས་ཕ་མ་ཁ་ཡག་པོ་བྱས། ཕ་མ་གཉིས་ཀྱི་རྣམ་དཔྱོད་ཞུ་བ་ནི་ཡིན་ན་རེད་ཡག་པོ་འདུག་ཨོ་དེ་བྱས་ད་ཡིན་ད་དངོས་གནས་ཀྱི་ང་གི་དུས་ཚོད་དེ་ལ་དངོས་གནས་ཀྱི་སྐལ་བ་བཟང་པོ་སོ་སོ་ཡིན་ནས་ཕ་མ་གི་དངོས་གནས་ཀྱི་མི་རྣམས་ཀྱི་བ་རེ་བྱས་ཏེ་ང་ད་འཛམ་བུ་གླིང་ནང་ལ་ཨ་མ་ཟེར་མཁན་དེ་བཀའ་དྲིན་ཆེ་ཤོས་རེད། ཕ་བ་ལས་དངོས་གནས་ཨ་མ་གི་བརྩེ་དུང་ཆེ་ཡོད་རེད། གྲོད་ཁོག་ནང་ནས་ཡོང་ནས་བྱས་ནས་ཨ་མ་བརྩེ་དུང་ཆེ་དེ་ང་ཅི་ནས་ཞུ་ཡས་ཡིན། དེ་ཡིན་དུས་ཨ་ནི་ད་དེ་རིང་མཛད་སྒོ་གཙོ་བོ་ཅིག་ངའི་བུ་མོ་ཚེ་རིང་གཡུ་སྒྲོན་དངོས་གནས་དེ་སོ་སོའི་གི་སློབ་སྦྱོང་བྱས་ནས་དཔེ་སོ་སོའི་སྐུ་ལས་བསྐྱོན་ནས་དཔེ་ད་ད་ལྟ་དེ་ལ་སློབ་སྦྱོང་གི་སློབ་སྦྱོང་ཐོན་ནས་དཔེ་མི་སྲིད་ཀྱི་ང་རང་གི་ཕ་མ་གི་ལམ་མང་པོ་ལ་ང་རང་གི་སློབ་སྦྱོང་བྱས་ནས་བརྩོན་འགྲུས་བྱས་ནས། ད་དེ་ད་ག་ནང་བཞིན་གྱི་འདི་ནང་ལོགས་ལ་བུ་ཕྲུག་མང་པོ་ཡོད་རེད། ད་ཕ་ཡུལ་གཅིག་པ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། གཅིག་གི་ཕྲུ་གུ་ཡིན་ནའི་སོ་སོའི་ཕྲུ་གུ་ལ་དངོས་གནས་ཀྱི་སློབ་སྦྱོང་དེ་དེང་དུས་ཀྱི་སློབ་སྦྱོང་དང་མཉམ་དུ་སོ་སོ་གི་བོད་ཡིག་སྐད་ཡིག་གི་ཨ་ནི་རྒྱུན་འཛིན་མ་ཉམས་པ་བྱས་ནས་ཨ་ནི་ཚང་མས་ཀྱི་ཕ་མ་ཚོ་ཡིན་ནའི་ཕྲུ་གུ་ལ་སོ་སོའི་གི་བོད་ཡིག་གི་ཐོག་ལ་བོད་པའི་སྐད་ཡིག་གི་མ་བརླག་པ་བྱས་ནས་མཉམ་དུ། ཨ་ནི་དེ་རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བོད་པའི་སྐད་ཡིག་འདི་མ་བརླག་པ་བྱེད་ལབ་ནས་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། ཨ་ནི་དེ་ཡི་དེང་དུས་ཀྱི་སུད་སི་གི་ཡི་གེ་སོ་སོའི་སྐད་ཡིག་དེ་ཚོ་གི་ག་དུས་ཡིན་ནའི་ད་ལྟ་མཉམ་དུ་འགྲོ་བཞིན་པ་རེད། སུད་སི་སྐད་ཡིག་དེ་མེད་ན་སོ་སོའི་ལས་ཀ་ཡིན་ནའི་རེད། ཌིག་རི་ཡིན་ནའི་རེད། ག་རེ་ཡིན་ནའི་ཡར་རྒྱས་ཡོད་མ་རེད། དེ་ཡིན་དུས་ཕྲུ་གུ་ཚོ་ཡིན་ནའི་མ་འོངས་པ་སོ་སོ་སྐྱིད་པོ་ཡག་པོ་འདི་འདྲའི་གནས་རིམ་ཡར་འཕར་ཡས་དང་ད་ནང་བཞིན་གྱི་སོ་སོའི་བོད་སྐད་དེ། བོད་སྐད་ཡི་གེ་འདི་མ་བརླག་པ་བྱས་ནས་ཕ་མ་དང་ཕྲུ་གུ་ཚང་མ་གིས་དོ་སྣང་གནང་ཡས། དེ་བུ་མོ་ངེད་ཀྱི་བུ་མོ་དངོས་གནས་ང་རང་གི་ཕ་མས་ཀྱི་ལམ་མ་གོ་བ་བྱས་ནས་ཆ་ཚང་དཔེ་གནང་ནས་ཨ་ནི་སོ་སོའི་སློབ་སྦྱོང་ཐོན། ཨ་ནི་དེ་རིང་སྐལ་བ་བཟང་པོ་འདི་ལ་ང་རང་ཁ་སང་རེས་གཟའ་པ་སངས་ལ་བྱ་བ་འདི་ཡི་གསོལ་རས་འདི་རག་རེད། ཡ་ནི་སུད་སི་གཞུང་གི་ད་སློབ་ཕྲུག་ཚང་མ་ལ་དེ་ཐོན་ནས་ད་དེ་རིང་ང་ཚོ་གི་མཛད་སྒོ་འདི། ཕ་ཡུལ་གཅིག་པ་སྤུན་ཀྱག་སྐུ་མགྲོན་རྡོ་རྗེ་ལགས་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ང་རང་ཚོ་དང་པོ་སླེབས་དུས་ནས་རྡོ་རྗེ་ལགས་དངོས་གནས་ཀྱི་ང་ཚོ་ལ་དཔེ་གལ་ཆེ་བོ་ང་སློབ་ཕྲུ་གུ་སློབ་གྲྭ་བཏང་ཡས་དང་ག་རེ་དང་ད་ནང་བཞིན་ད་དེ་ང་ཚོ་དེ་དུས་སྐད་དེ་འདྲའི་གལ་ཆེ་བོ་མ་དེ་སྐབས་དེ་པད་མ་ལགས་ཁོང་གི་སྐད་ད་ནས་སྐད་སྒྱུར་བྱེད་ཡས་དང་དེ་འདྲའི་གི་ཐོག་ལ་དཔེ་མི་སྲིད་པའི་ཡག་པོ་གནང་སོང་། དེ་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་ཚང་མ་ལ་ཕན་ཐོགས་བྱུང་ཡོད་རེད། དེ་རིང་གི་དུས་ཚོད་དེ་ལ་སྐལ་བ་བཟང་པོ་དང་ངའི་བུ་མོ་གི་སློབ་སྦྱོང་ཐོན། དེ་དམིགས་བསལ་གྱི་ད་དེ་རིང་གི་མཛད་སྒོ་ཚུགས་ཡས་དེ་ཚེ་རིང་གཡུ་སྒྲོན་གྱི་དོན་དག་ལ་ཨ་ནི་དེ་ཚུགས་ཡིན། འདི་ལ་ཕ་མ་གཉིས་ཀྱིས་ཨ་ནི་དེ་སེམས་པའི་ཁྱེད་ཀྱི་མཇལ་དར་དང་གསོལ་རས་ཅིག་ཕུལ་ཡས་ཡིན། འོ་དེ་ཞུ་ཡས་ཡིན། བོད་དགེ་རྒན་ཀུང་སི་ཆེད་རྡོ་རྗེ། By ons gekommen wird, Dankeschön. Und noch immer Staff were sitting you to have the started with power, civil power engineer. On 30 share that email berai on other tang ke ma on hop hop ke tang ke ma. ད་ཚང་མ་ཇི་ལྟར་བྱས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་ནི་ཚེ་རིང་གཡུ་སྒྲོན་ཚ་བ་ཡིན། ཨ་ནི་ང་ད་ལྟ་དེ་སུད་སི་ལ་བསྡད་ཀྱི་ཡོད། ད་ལྟ་ལོ་27་ཡིན། ཨ་གི་ད་ཉེ་ཆར་གི་ཁྱོད་རང་གི་ད་ལྟ་ལས་ཀ་གི་སློབ་སྦྱོང་ཐོན་ནས་གི་ཅིག་མྱོང་ཚོར་འདྲ་བོ་ག་འདྲ་བྱུང་སོང་། མྱོང་ཚོར་ལ་ནི་དང་པོ་དེ་ད་སེམས་པ་དགའ་སྣང་ཞེ་པོ་ཅིག་བྱུང་སོང་། ག་ཅི་ལབ་ན་ད་ད་ལྟ་བར་དུ་ད་ང་ལོ་9་དེ་ད་ལྟ་ད་ང་ལ་སོ་སོ་དམིགས་ཡུལ་ཟིན་ཡོད་ར། དམིགས་ཡུལ་འདི་སྒང་ལ་ད་ལོ་9་ད་ལྟ་བར་དུ་དཀའ་ལས་བརྒྱབ་ཡིན། ཨ་ནི་འོ་འདི་ད་མཐའ་མ་དེ་ལ་ད་གྲུབ་དུས་སྐབས་སུ་ད་དགའ་སྣང་བྱས། ཨ་ནི་གཅིག་སྒང་ལ་ད་བོད་པ་ཅིག་ཡིན་པ་ཆ་ནས་ད་ཨེ་འདི་སློབ་སྦྱོང་ད་ཨེ་འདི་ད་ཕྱི་རྒྱལ་ལུང་པ་ཅིག་ནང་ལོགས་ལ་ཨེ་འདི་སློབ་སྦྱོང་བྱེད་དུས་སྐབས་སུ་ཨ་ནི་ང་ད་དཔེ་ད་སྤོབས་པ་ལབ་ནའི་རེད། ད་དགའ་སྣང་བྱས། ཨ་ནི་ད་བོད་པ་ཡིན་ལབ་ནས་ད་དམིགས་བསལ་གྱི་ད་ང་དཔེ་ཚོར་བ་ཤུགས་ཆེན་པོ་བྱུང་སོང་། ཨ་ལགས་སོ། དེ་ནས་ད་ལས་ཀ་ག་རེ་ཐོན་རེད། ད་ལྟ་ཐོན་ཡ་དེ་ལས་ཀ་གཙོ་བོ་དེ་ཐོན་ཡ་དེ་ད་རེད། ད་རིང་ང་ལས་ཀ་དེ་ག་ལབ་ན་ཨིན་ཇི་ནང་ལབ་ན་ད་བེ་ཅི་ལར་སི་ཝིལ་ཨིན་ཇི་ནེར་གི་དེ་སློབ་སྦྱོང་དེ་ཐོན་རེད། དེ་ད་བེ་ཅི་ལར་རེད། དེ་སི་ཝིལ་ཨིན་ཇི་ནེར་ད་ཁང་པ་རྒྱག་ཡ་གི་ད་འཆར་གཞི་སྐྱོན་ཡ་ད་དེ་ག་ཚང་མ་ཅིག་རེད། ཨ་ལགས་སོ། དེ་ནས་ད་མ་འོངས་པ་ལ་ཁྱོད་རང་གི་ཡང་ཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་འགྲིག་གི་འདུག་ད་སོ་སོའི་ནང་ལོགས་ལ་ང་ཚོ་བོད་མིའི་གི་བོད་རིགས་ཚོགས་པ་ཡོད་རེད། དེ་ལ་ཅིག་ཞབས་ཞུ་བྱེད་ཡ་དང་དེ་ལ་ཅིག་ཕར་ཚུར་ཅིག་སེམས་ནང་ག་འདྲ་ཡོད་དེ་ཅིག་ད་གཙོ་ཆེ་ཤོས་དེ་ད་ང་དང་པོ་ནས་ད་ལས་ཀ་འདི་འགོ་བཙུགས་དུས་ནས་ད་གཙོ་བོ་དེ་ད་ཕ་མ་གི་ལམ་སྟོན་བཟང་པོ་ཞེ་པོ་ཅིག་གནང་སོང་། ཕ་མ་གི་ག་དུས་ནས་མ་འོངས་པ་སོ་སོ་ག་མོ་ག་ཡིན་ནས་ད་ང་ཚོ་བོད་གཞུང་ལ་ཨ་ནི་རོགས་པ་བྱེད་ཐུབ་ཡ་ད་དེ་གས་ལ་དཔེ་གསུང་མྱོང་ཡོད་ང་ལ། ད་ལྟ་བར་དུ་ཨ་ནི་འདི་ད་ལྟ་བར་དུ་ངའི་སེམས་ནང་བཞག་ཡིན། ང་དང་པོ་སྔོན་མ་ལས་ཀ་སློབ་སྦྱོང་འཚོལ་དུས་སྐབས་སུ་ད་བྱེད་དུས་སྐབས་སུ་ཡིན་ནའི་ངས་ཁོང་ཚོ་ལ་ལབ་ཀྱི་ཡོད། ད་ཁོང་ཚོ་ལ་ད་ངེད་ཀྱི་ལས་ཀ་བྱེད་ས་དཔོན་པོ་དང་ཚང་མ་ལ་ཞུ་མྱོང་ཡོད། ང་མ་འོངས་པ་ད་ཨེ་འདྲ་བྱེད་དུས་ང་ཚོ་ད་བོད་པ་ནང་ལོགས་ལ་ད་དེ་འདྲ་མང་པོ་ད་ཡོད་རེད། ཡིན་ནའི་ད་ང་འདི་ལས་ལྷག་པ་ད་ཁོང་ཚོ་ནང་བཞིན་འདི་གི་ཆེད་ཀྱི་ད་འདི་བོད་པ་ནང་ལོགས་ལ་ད་ཅིག་ག་རེ་རྗེས་མ་མ་འོངས་པ་ད་གོང་ས་མཆོག་གི་དབུ་ཁྲིད་བ་ལ་ད་ཅིག་རོགས་པ་བྱེད་ཐུབ་ཡ་ད་ག་རེ་ཡིན་ད་ང་སེམས་འདི་འདྲ་བོ་ཅིག་སེམས་ཤུགས་ཆེན་པོ་ཅིག་ཡོད། ཡ་ཡ། ད་ལོ་ཆུང་ཆུང་རེད། ཁྱོད་རང་གི་ཅིག་ཁྱོད་རང་གི་ལོ་མཉམ་གི་ད་ལྟ་སློབ་སྦྱོང་བྱེད་བཞིན་པ་དེ་ཚོ་ལ་ཅིག་བསླབ་བྱ་འདྲ་བོ་མ་སོང་ན་ཅིག་སོ་སོ་གི་མྱོང་ཚོར་དེ་ག་རེ་བཤད་ཡ་ཡོད་དེ་ཅིག་བཤད། ད་བསླབ་བྱ་མ་སོང་ན་ད་མྱོང་ཚོར་ག་ལབ་ན་ད་སོ་སོ་གི་ད་དཀའ་ལས་བརྒྱབ་བཞག་རྒྱུ་དེ་ད་འབྲས་བུ་དེ། ད་སློབ་སྦྱོང་ད་ལྟ་ཡག་པོ་ཅིག་བྱས་པ་ཡིན་ན་མ་འོངས་པ་སོ་སོ་གཅིག་པུ་མ་རེད་བ། སོ་སོ་ནང་མི་ལ་རེད། སོ་སོ་གི་སྤུན་ཀྱག་སྤུན་མཆེད་ལ་རེད། སོ་སོ་གི་ཁོར་ཡུག་གྲོགས་པོ་གྲོགས་མོ་ལ་རེད། ད་ཆེད་ལ་ན་ས་ན་སོ་སོ་གི་ད་ལུང་པ་སོ་སོ་གི་ད་གཞུང་ག་བ་ལ་ང་ཚོ་དེ་ལ་ད་ལྟ་སྐྱབས་བཅོལ་ནས་བསྡད་དུས་སྐབས་སུ་ད་ང་ཚོ་གང་ཐུབ་ཐུབ་ཀྱིས་ད་ཕན་ཡོན་བྱས་ད་སྤུ་གུ་ཚང་མ་ལོ་ལ་ད་ལྟ་ཨེ་འདི་སེམས་ཤུགས་གལ་ཆེན་པོ་དཔེ་མཐོང་གི་འདུག་དེ་འདྲ་ཡོད་ད། ངོ་ལ་ས། དེ་ནས་ད་མ་འོངས་པ་ལ་ཁྱོད་རང་གི་ཅིག་ད་ལྟ་མུ་མཐུད་ནས་ཡང་སློབ་སྦྱོང་བྱེད་ཡ་རེད། ད་ལྟ་ད་དེ་མཚམས་འཇོག་བྱས་ནས་བསྡད་ཡ་རེད། ག་འདྲ་རེད། ད་ང་ད་ལྟ་ང་ད་བེ་ཅི་ལར་གྱི་ད་ལྟ་ ཌིག་རི་འདི་འཁྱེར་ཡོང་དུས་སྐབས་སུ་ད་དང་པོ་ཉིད་ལ་ངས་ག་བསམ་ན་ད་ལྟ་ལས་ཀ་འདི་སྒང་ལ་ད་ལྟ་ད་ཨིན་ཇི་ནེར་གྱི་སི་ཝིལ་ཨིན་ཇི་ནེར་གྱི་ལས་ཀ་འདི་སྒང་ལ་ཉམས་མྱོང་གི་བསགས་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ང་ད་ལྟ་ད་ཟླ་བ་གཅིག་འགྲོ་སོང་ད་ལས་ཀ་འགོ་བཙུགས་ནས་ཨ་ནི་ང་དང་པོ་ཉིད་ལ་ལོ་གཅིག་གཉིས་ད་ཉམས་མྱོང་ཡག་པོ་ཅིག་བསགས། མ་འོངས་པ་ལ་ད་མ་སི་ཊར་ཡིན་ནའི་བྱས་པ་ཡིན་ནའི་བ་ནི་ཅིག་སོ་སོ་ལ་ཤེས་ཡོན་བ་ནི་མང་ང་ཡོང་ཡ་ད་ཕན་ཐོགས་ཡ་མང་ང་ཡོང་གི་བསམ་གྱི་འདུག་སློབ་སྦྱོང་ཤུགས་ཆེ་བཏང་རེད་བ། བྱེད་ལ་ཧོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ།